རྣམ་པ་ཚོ་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན་ད། ག་ནས་གཟིགས་ཀྱི་ཡོད། ད་ལྟ་ཕལ་ཆེར་རྒྱ་གར་ནས་ཡིན་གྱི་རེད་ཕལ་ཆེར། ཨོ་རྒྱ་གར་ལ་ནི་ད་ལྟ་ཚོུད་10་པ་ལ་ནི་ཞོགས་པ་ཚོུད་8་པ། རོ་8་པ་ཟེར་བ་རྒྱ་གར་ནས་ཡིན་གྱི་མ་ཕལ་ཆེར། བདེ་བ་ཡིན་གྱི་རེད་ད། How's your Saturday? ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ད་ད་རིང་རྣམ་པ་ཚོ་ད་འདི་ཡིན་ད། ད་ལྟ་ང་ཚོ་དང་པོ་ཊོ་པིག་གསུམ་བཞི་ཅིག་སྒང་ལ་ཁྱུགས་ཁྱུགས་ཁྱུགས་ཅིག་ཨ་ནི་སྐད་ཆ་བཤད་ཡ་ཡིན། ད་དང་པོ་འདི་ལ་ང་ཚོ་ད་བོད་པ་ཚང་མ་ཀོ་མེན་ཤར་གི་མི་འདུག་ག་ཅི་ཡིན་ན། ངའི་འདི་ཀམ་པུ་ཊར་འདི་ཡང་ཁོ་ག་འདྲ་ཆགས་ཡིན་ན། Anyway། ཡིན་གཅིག་མིན་གཅིག་དགོས་ཡ་མི་འདུག་ཀོ་མེན་དམིགས་བསལ་དྲི་བ་ཡིན་ན་མ་གཏོགས། ད་ང་ཚོ་སྤྱི་ཚོགས་འདི་དམངས་གཙོ་གི་གོ་རྟོགས་སྒང་ལ་ད་ཏོག་ཙམ་ཡར་རྒྱས་འགྲོ་གི་ཅིག་མ་སོང་ན་འགྲོ་གི་འདུག་ཞུ་ཡ་ཡིན་རོ། ད་འདི་ཡར་རྒྱས་འདི་ག་འདྲས་མཐོང་གི་འདུག་ལབ་ན། ད་ང་ཚོ་ད་ལྟ་སྤྱི་འཐུས་ནང་ལ་ད་གྲོས་ཚོགས་ར་བ་ནང་ལ་ད་བཀའ་མོལ་གནང་ཡ་འདུག་ཨ་ནི་མི་མང་པོ་ཅིག་གིས་ཡ་ཅིག་དགག་བྱ་རྒྱག་ཡ་དེ་ཚོ་ད་གཞི་ནས་ཅིག་སླེབས་ཡོང་གི་འདུག་འདི་ལབ་དུས་སྒང་ལ་ཨ་ནི་ཅིག་གང་ལ་གང་འཚམ་ཅིག་འདི་སླེབས་ཡོང་གི་རེད་བ། ད་དོ་སྣང་སླེབས་ཡོང་གི་རེད་བ་མི་མང་ལ། འདི་ལབ་དུས་སྒང་ལ་ད་ང་ཚོ་གི་དམངས་གཙོའི་གི་བེད་སྤྱོད་ཏོག་ཙམ་ཅིག་ག་ལོག་ད་བཏང་ཡ་དང་དོ་སྣང་སྤྲད་དེ་བོད་པ་སྤྱི་ཚོགས་འདི་ད་འགོ་བཙུགས་ཡོང་གི་འདུག་འདི་དཔེ་ཡག་པོ་རེད་བ། ཡར་རྒྱས་ཆེན་པོ་ཞིག་མཐོང་གི་འདུག་ད་རེས་འདི་ལ་དམིགས་བསལ་གྱི། ཨ་ནི་སྔོན་མ་ནས་ད་ང་ཚོ་སྤྱི་འཐུས་ནང་ལ་དེ་འདྲའི་རྐྱང་རྐྱང་འགྲོ་བྱེད་རོགས། འདི་ལས་རྙོག་དྲ་མང་ང་ལངས་ཡ་རེད་སྔོན་མ། ཡིན་ནའི་ང་ཚོ་དམངས་ཀྱི་མི་མང་དམངས་ཀྱིས་ཧ་གོ་གི་ཡོད་མ་རེད་མང་ཆེ་རོགས། གང་ཡིན་ཟེར་ན་དོ་སྣང་སྤྲད་ཀྱི་ཡོད་མ་རེད། སྤྱི་འཐུས་ར་བ་ན་ག་རེ་འགྲོ་གི་ཡོད་མེད་ཧ་གོ་གི་ཡོད་མ་རེད། སྔོན་མ་གི་ད་ཚེ་སྔོན་མ་གི་མི་ད་ལྟ་བསྡད་ཡོད་རེད་སྤྱི་འཐུས་ནང་ལ། ད་ད་རེས་འདི་ལ་མི་མང་ཚང་མ་གཅིག་ག་ལོག་ད། ད་ཇེ་ནེ་རེ་ཤིན་དེ་ཊྲན་སི་ཤིན་པི་རི་ཡོཌ་འདི་སྒང་ལ་སླེབས་ཡོང་དུས་སྒང་ལ་མགོ་ཚོས་ཡོང་གི་རེད། ཨ་ནི་གོ་རྟོགས་དེ་ཚོ་མ་སོང་ན་ཧ་གོ་ཡོང་དུས་སྒང་ལ་དེ་སླེབས་ཡོང་གི་རེད། ད་ཡིན་ནའི་ད་རིང་འདི་ལ་སྤྱི་འཐུས་ཁ་ཤས་ཅིག་ང་ཚོ་ད་བསམ་བློ་བཏང་དགོས་ཡ་ཆགས་ཀྱི་འདུག་དམིགས་བསལ་གྱི་དབུས་གཙང་དང་དབུས་གཙང་ནང་ལ་དབུས་གཙང་མི་མང་ལ་ཡ་ད་སྤྱི་འཐུས་གཟབ་གཟབ་གདམ་རོགས་གནང་ཞུ་ཡ་ཡིན་རོགས་རྣམ་པ་ཚོ། ང་ཚོ་སྤྱི་འཐུས་ནོར་ན། མང་པོ་ཅིག་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། ང་རང་ཚོ་དམངས་ལ་གྱོང་རག་གི་ཡོད་རེད། འདི་ནི་མཁྱེན་གྱི་རེད་བ་ཁྱེད་རང་ཚོ། ད་ད་ལྟ་ཁ་སང་ཉི་མ་གཉིས་གསུམ་གྱི་ནང་ལ་རེད་བ། སྤྱི་འཐུས་གྲོས་ཚོགས་ཀྱི་ར་བ་ནང་ལ་གྲོས་ཚོགས་ཀྱི་ནང་ལོགས་ལ་ད་ཁྱོན་ནས་ཁོ་རང་ཕན་ཐོགས་ཡ་རྒྱལ་ཁབ་ཀྱི་དོན་ལ་ཡ་ཅིག་ག་ལོག་ད་ཨའི་ཌི་ཡ་སྟོན་ཡ་འདྲ་བོ་དང་། རྒྱ་ནག་ལ་ག་རེ་ག་འདྲས་ཀྱི་ཐབས་ཤེས་ཁ་གཏད་བཅག་དགོས་རེད། ད་ལྟའི་དུས་ཚོད་འདི་ལ་འཛམ་བུ་གླིང་གི་ལྟ་ཕྱོགས་ག་རེ་འདུག་འདི་མི་འདུག་ད། ཤུགས་ཆེ་ཡ་ཚང་མ་ག་རེ་རེད་འདུག་ང་རང་ཚོ་ནང་ཁུལ་ཁོ་རང་ལ་ཡ་ད་པད་ཁོ་རང་སྔོན་མ་ནས་རྙོག་དྲ་འདི་ཚོ་ག་ཅིག་མ་རྐང་པ་ནས་མ་དྲུད་ནས་ད་རྨ་ཁ་དུ་མ་སོང་ན་འདི་འདྲའི་སྒང་ལ་སླེབས་བྱས་རྙོག་དྲ་ཅིག་ཆགས་བསྡད་འདུག་རོ། ད་དཔེར་ན་ད་ལྟ་བོད་པའི་གི་རྒྱལ་དར་སྒང་ལ་ཡིན་ན་རེད། ཁ་ས་དེ་བོད་དར་ལྕོག་བོད་རྒྱལ་ལོ་ལབ་ཡ་དེ་རོ། ང་ཚོའི་གི་རྒྱལ་རབས། འཛམ་བུ་གླིང་གི་ནང་ལ་རྒྱལ་རབས་ལབ་ཡ་དེ་ལ་བསུབ་ཡ་ཡོད་མ་རེད། རྒྱལ་རབས་ལབ་ཡ་དེ་ལ་འགྱུར་བ་བཏང་ཡ་ཡོད་མ་རེད་རོ། གཅིག་བྱས། ད་དེ་ནས་ཡང་གད་མོ་བྲོ་ཡ་གཅིག་ལ། ཕ་ནས་ཁ་ས་དེ་ས་མཚམས་ཕྱོགས་དེ་ནས་ནི་མི་གཅིག་གིས་སྲིད་སྐྱོང་གི་ཨ་ནི་སྐུ་པར་དེ་དར་ཆ་གི་སྒང་ལ་བཞག་ཡོང་དུས་སྒང་ལ་ཡང་སྲིད་སྐྱོང་ལ་སྐྱོན་བརྗོད། ད་དེ་ཚོ་བསམ་བློ་ག་རེ་ག་གཞི་བཞག་ནས་བྱེད་ཀྱི་ཡོད་ན་ངས་མགོ་ཚོས་ཀྱི་མི་འདུག་མི་སྒེར་གཅིག་གིས་ནོར་འཁྲུལ་ཆུང་ཆུང་གཅིག་ནོར་འཁྲུལ་གཅིག་བྱས་བཞག་རྒྱུ་དེ་ལ་ཡ་ཨ་ནི་སྲིད་སྐྱོང་སྒང་ལ་ག་རེ་བྱས་ནས་འདི་བྱེད་དགོས་རེད་ད། ད་ང་ཚོ་གི་སྐད་ཆ་བཤད་ཡ་རྫོགས་རེད་ད། རོ། ད་དེ་ནས་ནི་ཕྱུ་པ་ ཕྱུ་པ་གོན་ཡས་ལ་ཊེ་ཌི་ཤི་ནལ་སྒང་ལ། ཕྱུ་པ་སོ་སོ་ནང་གི་རི་མོ་འདི་ཡག་པོ་དགོས་ཀྱི་ཡོད་རེད། གཟུངས་གཞུག་ཡག་པོ་དགོས་ཀྱི་ཡོད་རེད། ཕྱི་གི་རྣམ་པ་འདི་དམིགས་བསལ་གྱི་གལ་ཆེན་པོ་གལ་མཐོང་གི་མི་འདུག་གང་ཡིན་ཟེར་ན་ང་ཚོ་ཚ་བ། རྒྱ་གར་ཚ་བའི་ལུང་པ་རེད། ཚ་བའི་ལུང་པ་ལ་ཕྱུ་པ་རྟག་པར་གོན་དགོས་པ་དང་འདི་འདྲས་ཁྱབ་ཀྱི་ཨ་ཡོད། ད་མ་གཞི་རྡ་རམ་ས་ལ་ད་ལྟ་དུས་ཚོད་འདི་ལ་ད་གྲང་མོ་ཡོད་རེད། ཕྱུ་པ་གོན་ལབ་ན་ད་ཁོ་དམིགས་བསལ་གལ་མི་འདུག་གཞན་པ་ཚ་བ་ཚོས་བསྡད་ས་ལུང་པ་ཅིག་ལ་ཕྱུ་པ་གོན་དགོས་རེད་ཟེར་ལབ་པ་ཡིན་ན་ཡང་འདི་ཏག་ཏག་ཞིག་བསྡད་ཀྱི་མི་འདུག་འདི་ཅིག་སེམས་ཀྱི་ནང་ལོགས་ལ་མི་ཡི་སེམས་དེ་བསྡམས་བཞག་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། འདི་གཅིག་བྱས། ད་ཡ་ད་ར་ཞོགས་ཀས་ག་རེ་གོ་སོང་ལབ་ན། ཨོ་ད་ག་རེ་ཟ། བུ་མོ་གི་བེག་འཁྱེར་ཡ་དེ་ཚོ་གོང་ཆེན་པོ་དེ་འདྲ་འཁྱེར་ཡ་མི་འདུག་ད་དེ་འདྲ་ད་བེད་ཁོ་རང་དངོས་གནས་ཁོ་རང་ང་ཚོ་བློ་ཕམ་གྱི་སྐད་ཆ་རེད། ད་དེ་ཚོ་ང་ཚོ་གི་དེ་འདྲའི་བསམ་བློ་འཁོར་ཡ་དེ་འདྲ་མ་རེད། འཛམ་བུ་གླིང་གི་ནང་ལ་ད་ལྟ་འཛམ་བུ་གླིང་ག་བ་སླེབས་བསྡད་ཡོད་ད། འཛམ་བུ་གླིང་མུན་ལ་འགྲོ་ཡས་ཀྱི་བསམ་བློ་བཏང་དགོས། པི་ལེ་ནེཊ་གཉིས་པ་ལ་འགྲོ་ཡས་བསམ་བློ་བཏང་དགོས། ང་ཚོ་ད་ལྟ་པི་ལེ་ནེཊ་འདི་གི་ནང་ལོགས་ནས་ད་དུང་པི་ལེ་ནེཊ་མཐའ་མཚམས་ལ་བསྡད་བཞག་ཡོད་ཅིག་གི་སྐད་ཆ་འདི་འདྲ་བཤད་བསྡད་པ་ན་ད་ཏག་ཏག་ཞིག་བསྡད་དགོས་རེད་བསམ་གྱི་མི་འདུག་རོ། དེའི་ཕྱིར་རོ། ད། དཔེར་ན། ང་ཚོ་ད་ལྟ་ལོ་ཤས་སྔོན་ལ་ད་ལྟ་སྐྱབས་བཅོལ་ཞུ་བ་ཡོང་དུས་ཡིན་ན་རེད། ཕྱི་རྒྱལ་རྒྱ་གར་ནས་མར་ཡོང་དུས་ཡུ་རོབ་ལ་ཡོང་མཁན་ཡིན་ན་རེད། ནོར་ཐ་ཨ་མེ་རི་ཀ་ནས་ཡོང་མཁན་དེ་ཚོ་སྔོན་མ་ག་རེ་ལབ་ཀྱི་ཡོད་རེད། མི་དེ་ཚོ་གིས་པེ་ཤག་དང་གསེར་དང་གསེར་ཚི་གོ་ཅན་དེ་ཚོ་མ་འཁྱེར་མ་གཏོགས་ཁྱེད་རང་ཚོར་སྐྱབས་བཅོལ་རག་གི་མ་རེད། ད་དཔེ་ཁ་ལ་མ་སོང་ན་ཕྱུག་པོ་ཞེ་པོ་ཅིག་ཡིན་པ་འདྲ་བོ་ཅིག་གསེར་ལབ་ན་དེ་ལ་འབུ་ཅིག་བརྩི་གི་མ་རེད། དེ་མེ་ཊལ་འདྲ་བོ་ཞིག་བརྩི་གི་རེད་མ་གཏོགས་ཅིག་གང་ཡང་བརྩི་གི་མ་རེད། པེ་ཤག་ཡོད་ན་པེ་ཤག་བརྩི་གི་མ་རེད། དེ་གམ་གི་སྐད་རོ། སྔོན་མ་ང་ས་མཚམས་ལ་དེ་ད་ལྟ་ཨ་རི་དང་ཁེ་ན་ཌ་གི་ས་མཚམས་ལ། ཨ་ནི་ས་མཚམས་དེ་ལ་ངེད་ཀྱི་མི་གཅིག་ལ་ག་རེ་འདུག་ལབ་ན་ཁོ་ཨ་རི་ལ་ལོ་མང་པོ་བསྡད་ཤག་རོ། འདི་ནས་ནི་ཨ་རི་ནས་ཡར་ཚུར་ཡོང་བྱས་ཁེ་ན་ཌ་ལ་འཛུལ་ཡ་རེད་ཤག་འདི་སྐབས་ལ་ང་ཕ་གི་བོར་ཌར་ལ་ཡོད་དུས། སྤུ་གུ་འདི་གི་བེག་ནང་ལ་གཅིག་སྔོག་ཡོང་དུས་སྒང་ལ་རོ། ཧང་གོ་ནང་ནས་ཌོ་ལར་བརྒྱ་ཆ་འདི་འདྲ་ད་400 500 1000 ནང་ལོགས་རེད་ཤག་རིལ་རིལ་བཟོས། ཨུམ་སུ་ནང་ལ་བླུགས་ཤག་ཧང་གོ་དབྱེ་བ་ཅིག་ཧང་གོ་གི་ལྕེ་ལེ་གི་ནང་ལོགས་ལ་བླུགས་ཤག་རོ། དུག་ལོག་གི་གོས་ཐུང་གི་པོ་ཀེཊ་ནང་ལ་བླུགས་ཤག་ཡང་སྒོར་མོ་500 600 འདྲ་བོ་རིལ་རིལ་བཟོས་ནས་འོག་འཇུག་པོ་ཀེཊ་ནང་ལ་བླུགས་ཤག་དེ་འདྲ་བྱེད་དུས་སྒོར་མོ་3000 དེ་འདྲ་འདྲ་བོ་ཅིག་རེད་ད། ཡས་མས་ཅིག་དོན་རེད་ད། ཁོ་ཧ་ལས་ཡོད་མ་རེད། ཡིན་ནའི་ད་འདི་ལ་དྲི་བ་བཏང་དུས་ག་རེ་བྱས་ནས་སྦས་ཡིན་ལབ་ན་ད་འདི་རྙོག་དྲ་ཆགས་དགོས་རེད་བ། གཞན་པ་ཡོད་ན་ཁོ་གལ་མི་འདུག་བ། གལ་རེད་མི་འདུག་བ། དེ་གཞུང་གི་ཅིག་ག་ལ་བ་ད་དེ་བཀག་འགོག་བྱེད་ཡ་ད་དེ་འདྲ་གལ་རེད་མི་འདུག་བ། སོ་སོ་གི་པེ་ཤག་ཡིན་ན་གལ་མི་འདུག་བ་བྱེད་ཡ། ད་འདི་པེ་ཤག་འདི་ཡོད་ཙང་གི་ཁྱོད་ཕྱུག་པོ་རེད་ཤག་ཁྱོད་ལ་ཡ་མཐུན་རྐྱེན་ལོགས་ཀ་སྤྲད་ཀྱི་མེད། གཞན་པ་ལ་མཐུན་རྐྱེན་སྤྲད་ཀྱི་ཡིན་དེ་འདྲ་ཁྱོན་ནས་ཡོད་མ་རེད། གཅིག་སྤྱི་སྙོམས་རེད། འོ་དེ་འདྲ་འདྲ་བོ་གནས་ཚུལ་དེ་འདྲ་རོ། འདི་གཅིག་ཆགས་ཀྱི་འདུག་རོ། ང་ཚོ་སྤྱི་འཐུས་བདམས་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ད། 21st century རེད་རོ། བསམ་བློ་ཡག་པོ་བཏང་དགོས་རེད་ད། ད་ང་ཚོ་དངོས་གནས་ཁོ་རང་ད་འདི་རྗེས་ལུས་ཀྱི་རྣམ་པར། འཛམ་བུ་གླིང་འདི་ག་བ་འགྲོ་གི་འདུག་ད། ང་ཚོས་ཀྱི་ད་སྲིད་སྒང་ལ་ད་ལྟ་གནས་ཚུལ་ག་རེ་སྒང་ལ་སྐད་ཆ་བཤད་དགོས་རེད། འདི་མ་ཡིན་པ་ནང་ཁུལ་གྱི་རྙོག་དྲ་རྐྱང་རྐྱང་དང་ཨ་ནི། རྐང་བཙུགས་ནས་འདི་ནང་ལ་ད་ཁ་ཤས་ཅིག་གིས་བཟོ་གི་ཡོད་པ་འདྲ་བོ་འདུག་རྙོག་དྲ་འདི་སྤྱི་ཚོགས་ནང་ལ། ད་ཅིག་ཡག་པོ་ཅིག་ཆགས་ཡོང་དུས་སྒང་ལ་འཐེན་ཡས་ཆེད་དུ་རྒྱབ་ལྗོངས་ལྟ་ཡས་དཔེ་གལ་ཆེན་པོ་རེད་འདུག་ད་དབུ་མའི་ལམ་དང་རང་བཙན་གྱི་སྒང་ལ་སྐད་ཆ་འདི་འདྲ་བསླངས་ཡོང་དུས་སྒང་ལ་འདི་ཉེན་ཁ་ཆེ་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། ང་ཚོས་ཀྱི་སྤྱི་སྙོམས་འདི་འགྲོ་དགོས་པ་རེད། གཞུང་གི་སྲིད་ཇུས་འདི་སྒང་ལ་གཞི་བཞག་བྱས་འགྲོ་དགོས་པ་རེད་ད། རོ་ཁྱེད་ཚོ་ག་རེ་བཤད་བསྡད་ཡོད་རེད་ད་བར་དུ་ལ། ག་བ་དབྱེ་བ་བཅད་བསྡད་ཡོད་རེད་ད་འདི་ཚོ། འདི་ཚོ་སྤྱི་འཐུས་ལ་འགན་དཔེ་ཆེ་པོ་ཡོད་རེད། རྣམ་པ་ཚོ། དཔེ་གལ་ཆེན་པོ་རེད་ད་འདི། ང་ཚོ་མི་མང་བདེ་འཇགས་མ་ཡོང་བ་གི་གཞི་རྩ་གཅིག་རྐྱེན་གཅིག་དེ་ནས་སྤྱི་འཐུས་ནས་ཆགས་ཡོད་རེད་ད་སྤྱི་འཐུས་ནས། འདས་པའི་རིང་ལ་ལོ་ཁ་ཤས་རིང་ལ་སྤྱི་འཐུས་ཁ་ཤས་ཅིག་གིས་རྙོག་དྲ་མང་པོ་བཟོས་སོང་། སྤྱི་འཐུས་ནས་ཆགས་ཡོད་རེད་དེ་གཅིག་ད་ལྟ་རོ། འོ་འདི་གཅིག་བྱས། ད་ང་རང་ཚོ་བོད་པ་ང་རང་ཚོ་ནང་ཁུལ་ལ་ རྐང་པ་གཅིག་གིས་གཅིག་འཐེན་ཡས་ལ་ཚབ། ད་ད་ལྟ་ཕྱིའི་མི་གི་རེད་བ། འཛམ་བུ་གླིང་གི་རྒྱ་ནག་ལ་ཁ་གཏད་བཅག་མཁན་ག་ཚོད་འདུག་ད། ད་དཔེ་ཁོ་རང་རྒྱ་ནག་གི་ཐོག་ལ་ད་ག་རེ་ཡོད་ན་མེད་ན་པུ་ར་བཀྲམ་ཡོང་གི་འདུག་ད་ད་རེས་ངེད་ཀྱི་དཔེ་བཞག་ན་ངེད་ཀྱི་ལའིབ་ཐུང་ཐུང་སྟོན་སོང་། འདི་ལའིབ་འགྲོ་བསྡད་རེད། ངས་ཁོ་ལ་འབྲེལ་བ་བྱེད་ཡག་མ་སྐད་ཆ་བཤད་བྱེད་དེ་འོ་རེད། ད་ལྟ་འདི་སྒང་ལ་ཡ་ངེད་ཀྱི་སྟོན་རྒྱུ་མཚན་དེ་རྣམ་པ་ཚོ་པར་ཊི་སི་པེཊ་བྱེད་དགོས་རེད། རེད་བ། ད་ལྟ་ཡུ་ཊུབ་ནང་ལ་དེང་སང་འདི་འདྲའི་ད་ལྟ་ཁ་ཤས་ཅིག་ཡོད་རེད། འདི་ཚོའི་ནང་ལ་པར་ཊི་སི་པེཊ་བྱེད། ད་ལྟ་བོད་པའི་གི་བོད་དོན་སྐོར་དང་ཏའེ་ཝན་ཡུ་གུར་འདི་འདྲའི་སྐོར་ལ་བཤད་བསྡད་མཁན་འདི་འདྲའི་ཡུ་ཊུབ་པར་སྐད་གྲགས་ཆེན་པོ་འདི་འདྲའི་མང་པོ་ཡོད་རེད། དཔེར་ན་ད་ལྟ་ཡོ་ཀོ་རེན་ཌོམ་ཀ་ཅིག་ད་ལྟ་ཁ་སང་རང་མོ་གི་བི་ཌི་ཡོ་ཅིག་རི་ལིས་བྱས་ཤག་རེད་བ། ཨ་ནི་རྣམ་པ་ཚོ་འདི་འདྲའི་རིགས་འདི་དཔེ་ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད། ག་ལ་བར་ད། རྒྱབ་སྐྱོར་བྱས་ནས་ཐུགས་རྗེ་ཆེ་ལབ་ནས་ད་ང་རང་ཚོ་གི་དོ་སྣང་མ་སྤྲད་ན་སུས་སྤྲད་ཡོད་ད། དེ་འདུག་འདི་རེད། ཁོ་དེ་ཡོ་ཀོ་རེན་ཌོམ་ལ་ཡོད་དེ། གསལ་བོ་ཞེ་དྲག་མཐོང་མི་འདུག་ད་མོ་རང་གིས་ཁ་སང་རང་བཟོས་ཤག་རོ། གསུམ་བཅུ་དུས་དྲན་ག་ཅིག་རེད་ཟེར་དེ་སི་ཨ། チベットの民衆の蜂起、そしてダライ・ラマ法王の亡命から今年で62年が経つ。これまでどれだけチベット人たちが血と涙を流したことか。 དེ་རྒྱ་ནག་ཀོན་སུ་ལེ་ཊི་ལ་རེད། ཇ་པན། どこからどう見ても他国の植民地だ。チベットだけではない。ウイグルも南モンゴルも今や香港までも全部他国の植民地ではないか。他のアジア地域や我が国に対しても違法行為を繰り返し、歴史も法律も次々に修正し続けるのは何事。 ཧོ་དི། ཡོ་ཀོ་རེན་ཌོམ། ད་ལྟ་མོ་རང་ཕལ་ཆེར་གཟའ་ཉི་མ་གི་ཆུ་ཚོད་10་པ་ལ་ཡང་ལའིབ་འགྲོ་གི་རེད། མོ་རང་སྤྱི་བཏང་གི་གེ་མིང་གི་ཐོག་ལ་སྐད་གྲགས་ཆེན་པོ་འདི་འདྲ་རེད། ཡུ་ཊུབ་པར། ཨ་ནི་མོས་གི་ཟླ་བ་གཅིག་ལ་ཐེངས་མ་གཉིས་གསུམ་བར་དུ་ལ་ཨ་ནི་མོས་གི་ཨ་རི་དང་རྒྱ་ནག་ལ་ནི་ཅིག་འདི་སྒང་ལ་ག་ས་སྲིད་དོན་སྒང་ལ་མང་པོ་འགྲོ་གི་འདུག་ར། མོ་ཡང་པོ་ལི་ཊི་ཤན་ཅིག་ཨིན་ཝོལབ་འདུག་བ། འདི་འདྲ་བྱེད་དུས་སྒང་ལ་བོད་དོན་ཐོག་ལ་དཔེ་ག་ལ་ག་ཙམ་མགོ་ཚོས་མཁན་ཅིག་རེད་ཤག་ངས་སྔོན་ལ་འབྲེལ་བ་དེ་བྱས་ཡིན། ཨ་ནི་ངས་ཀྱི་དང་པོ་འབྲེལ་བ་བྱེད་དུས་སྒང་ལ་བཀྲ་ཤིས་བདེ་ལེགས་ལབ་ནས་མགོ་ལ་འདི་བྲིས་དུས་སྒང་ལ་མོས་ཀྱི་ཚུར་བཀྲ་ཤིས་བདེ་ལེགས་ལབ། ངས་བཀྲ་ཤིས་བདེ་ལེགས་དོན་དག་ཧ་གོ་ཡོད་ལབ་དུས་ང་ལ་འགྲེལ་བཤད་མང་ང་བརྒྱབ་སོང་ཚུར། འོ་འདི་ག་ཟིག་གི་དོན་དག་དྲན་འདིར་ད་ང་ཚོའི་གི་ལྟ་དང་ང་བློ་ཕམ་ག་རེ་འདུག་ལབ་ན་མོས་ཀྱི་ཡུ་ཊུབ་ནང་ལ་པུ་ར་ཕྱི་རྒྱལ་ཁབ་མི་ལྟ་དེ་ད་ལྟ་འདི་ང་ཚོ་བོད་པའི་སྐོར་ལ་ང་ཚོ་བོད་པ་གཅིག་གི་མི་འདུག་འདི་ནང་ལ་འདི་ཐུགས་རྗེ་ཆེ་ལབ་མཁན། ད་ང་ཚོ་ག་བ་ག་བ་ལྷག་བསྡད་ཀྱི་ཡོད་རེད། ད་ང་ཚོ་ངས་ཁ་སང་ནས་ལབ་བསྡད་ཀྱི་ཡོད་རེད་བ། རྣམ་པ་ཚོ་ད་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། རྐང་པ་གཅིག་གིས་གཅིག་འཐེན་ཡ་ནང་ཁུལ་ལ་ཨ་མ་མ། བོད་རྒྱལ་ལོ་ལབ་ཡ་འདི་ལ་ད་གཅིག་ངར་ཡོང་དུས་ཚང་མས་ཀྱི་རོ། གཅིག་དོན་ཡོང་གི་འདུག་འོ་ཡ་སེམས་ཤུགས་ཆེ་ལ་ད་བེད་ཁོ་རང་ཧ་ལམ་མ་སོང་ན་བོད་རྒྱལ་ལོ་འདི་སྒོ་རྒྱབ་ཀྱི་ཡོད་པ་འདྲ་བོ་ཅིག་འདི་འདྲའི་ཚོར་བ་འདྲ་བོ་ཅིག་སླེབས་སོང་། འདི་གས་ཀྱི་ཚོར་བ་སྤུངས་ཐུབ་ཀྱི་ཡོད་ན་ད། ང་ཚོ་འདི་གི་ཕྱི་ལ་ལྟ་ནང་ལ་ཞི་མི་ལབ་ཡ་འདི་བྱེད་ཐུབ་ཀྱི་མི་འདུག་ང་ཚོ་ཨུལ་ཊ་རེད་ཤག་ཨུལ་ཊ། ནང་ལོགས་ལ་གཅིག་ལ་གཅིག་ཉན་པ་ཚིག་གཅིག་ཚིག་ཚིག་ལ་རོ་འཇུག་འདུག་བ། ཕྱི་རྒྱལ་འཛམ་བུ་གླིང་གི་རྒྱལ་སྤྱིའི་གི་སྡིངས་ཆ་ལ་སུ་གཅིག་གིས་ད་དཔེ་ག་བ་མཐོང་བསྡད་ཀྱི་ཡོད་རེད་ད། འཛམ་བུ་གླིང་ཚང་མ་རྒྱ་མི་ལ་ཁ་བཏང་ནས་འཛིང་གི་ཡོད་རེད། ང་ཚོ་ནང་ཁུལ་ལ་བབ་རེད། ཐབས་སྐྱོ་བོ་དཔེ་རེད་ཤག་ད་ང་ཚོ་ག་བྱེད་དགོས་ད། འདི་ལ་ག་རེ་བྱེད་ཡ་མེད། སུ་གི་ནོར་འཁྲུལ་རེད་ད། ད་ལྟ་བར་དུ་ང་ཚོའི་གི་བོད་ཀྱི་ལོ་རྒྱུས་ཀྱི་ནང་ལ། ད་ལྟ་བར་དུ་ང་རང་ཚོ་རང་གི་སྐད་སྒྱུར་ད་དེ། ད་ལྟ་བར་དུ་ཡག་པོ་ཆགས་འདུག་རྐང་པ་འཐེན། ད་ད་ལྟ་གསུམ་བཅུ་དུས་དྲན་ད་རིང་འདི་གི་རོ། འཛམ་བུ་གླིང་ག་ཚོད་ཤེག་བྱས་སོང་ད། ཧོང་ཀོང་ཡུ་གུར་ཊི་བེཊ། འཛམ་བུ་གླིང་ག་ས་ག་ལ་ཁུག་ཀྱོག་དེ་འདྲ་གནས་ཚུལ་ད་ལྟ་ངས་རོགས་པ་གཅིག་ལ་ངེད་ཀྱིས་འདི་ཚུར་བརྙན་ཐུང་བཏང་ཞུ་ལབ་ཡིན། ད་ལྟ་ཁོས་བཏང་མི་འདུག་ད་ལྟ་ངས་སྐད་ཆ་བཤད་ཚར་སོང་། ཨ་ཧྥེ་རི་ཀ་གི་ལུང་པ་ཁུག་ཀྱོག་འདི་འདྲའི་ནང་ལ་རོ། ནིའུ་སི་ཚང་མ་འདིར་བཤད། ང་ཚོ་བོད་དོན་སྐོར་རེད། ད་ལྟ་སྐད་འབོད་འདི་གཅིག་བྱས། ཨ་ནི་ད་ལྟ་འདི་ རྒྱ་མི་གིས་བོད་དང་ཨ་ནི་ད་ལྟ་ག་ས་ཤིན་ཅང་དང་འདི་ལ་ག་ས་མུ་སི་ལིམ་གྱི་འདི་ཚོ་ལ་ཡ་བོད་དང་འདི་གཉིས་ལ་ག་རེ་ག་རེ་བྱེད་ཡོད་མེད་ཀྱི་སྐོར་ལ་དཔེ་མ་སྲིད་གྲ་རྒྱས་པོ་ཞིག་ཨ་ཧྥེ་རི་ཀ་ལུང་པ་ཁུག་ཀྱོག་འདི་འདྲའི་ནང་འགྲོ་གི་འདུག་ང་ཚོའི་གི་གནས་ཚུལ་འཛམ་བུ་གླིང་ན་འདི་ག་སེ་ཁྱབ་ཀྱི་འདུག་ར། ད་ང་ཚོ་ག་པར་བསྡད་ཡོད་ད། ང་ཚོའི་གི་ལས་འགན་འདི་ག་རེ་ལབ་ན་སྤྱི་ཚོགས་ཀྱི་དྲ་རྒྱ་གི་ནང་ལོགས་ལ་ཡོད་པ་འདི་ཨེག་སར་པཊ་མར་བཏོན་ཨེག་སི་ཊེག་བྱས་རི་ཤེར་བྱས་རེད། ད་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡུ་ཊུབ་པར་སྐད་གྲགས་ཆེན་པོ་དེ་ཚོ་ཡིན་ན་རེད། ཚགས་པར་ག་པར་འདུག་ད་ལྟ་འདི་སོ་ཤལ་མི་ཌི་ཡ་གི་ཚགས་པར་ཆེ་ཚང་མ་འདི་ཚོ་ནང་བཀྲམ་དགོས་ར། ད་ང་ད་ལྟ་དེང་སང་ཕེ་སི་བུག་ལ་ཏོག་ཙམ་ཉུང་ང་ཐོན་གྱི་ཡོད། ཨ་ནི་དེ་ལ་མང་ང་ཅིག་ཡ་ཊ་རའི་བྱེད་བསྡད་ཀྱི་ཡོད། དུས་ཚོད་འདང་གི་མི་འདུག་མ་གཏོགས་ད་ད་འདོད་ཅིག་བྱེད་བསྡད་ཀྱི་ཡོད་རོ། ད་ང་ཚོས་ཀྱི་ཕན་ཆེ་ཤོས་འདི་འདི་རེད་མ་གཏོགས་ཅིག་གི་ནང་ཁུལ་ལ་བྱིན་ནས་རོ། ད་འོ་ཡ་ད་སོ་སོ་གི་ག་རེ་ཕན་ཐོགས་རེད། ད་གནོད་སྐྱེལ་ཡ་ཅིག་མ་གཏོགས་དེ་ཕན་ཐོགས་མ་རེད། ནང་ཁུལ་ལ་འཁྲུག་པ་རྒྱབ་ལྟ་བ་མ་མཐུན། ད་རེས་ངས་ཞོགས་ཀས་ཉིན་གུང་རྒྱབ་ནས་ངེད་ཀྱི་བརྙན་ཐུང་ཆུང་ཆུང་ཞིག་བཟོས་ཡུ་ཊུབ་ནང་ལ། མའིན་སེཊ་ལབ་ཅིག་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། འདི་གི་སློབ་སྦྱོང་བསམ་བློ་བཏང་ཡས་ཀྱི་གུ་ཡངས་ཡས་བཏང་ཡས་ཀྱི་འདི་ནང་ལ་ཁྱད་པར་དཔེ་འགྲོ་གི་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་སྐད་ཆ་ཉན་རོགས་བྱེད། རེད་བ། ཚིག་ལ་མ་ལྟ་དོན་འདི་ཚོ་ལ་ལྟ་རོགས་བྱེད། རེད་བ། འདི་གི་བསམ་བློ་ཏན་ཏན་འགྱུར་བ་ཐེབས་ཀྱི་རེད་བསམ་གྱི་འདུག་རེད་བ། འོ་འདི་ངས་དཀའ་ལས་བརྒྱབ་ནས་བཟོས་ཡིན་རེད་བ། འདི་མང་པོ་ཅིག་ག་ཅིག་ཕྱོགས་སྒྲིག་བྱས་ནས་ངས་ཀྱི་འདི་བྱས་ཡིན་རེད་བ། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ཞུ་ཡིན་རེད་བ། འདི་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ནི་གཉིས་པ་འདི་གསུམ་པ་འདི་ད་ལྟ། འོ་ད་ད་ལྟ་ཨ་རི་དང་ཨ་ནི་ཁེ་ན་ཌ་ལ་ད་ད་ལྟ་འཛམ་བུ་གླིང་ནང་ག་ལེ་ག་ལེ་ཁྱབ་ཡོང་གི་རེད། ཡུ་རོབ་ནང་ལ་ཁྱབ་ཀྱི་རེད། ཁ་སང་ཉི་མ་གཉིས་སྔོན་ལ་ཨ་ནི་ཉི་མ་གསུམ་སྔོན་ལ་ད་ལྟ་འདི་ལ་སན་ཧྥ་རན་སིས་ཀོ་རེད་ཤག་བེ་ཨེ་རི་ཡ་ལ་ཨ་ནི་ཨེ་ཤི་ཡན་གང་ལྟར་ཊོ་ཊལ་མི་བརྒྱད་བསད་ཤག་ར། སི་པ་གཉིས་ཚོང་ཁང་གཉིས་ལ་སི་པ་ལབ་ཡ་འདི་ལ། འདི་ནང་ནས་ཨེ་ཤི་ཡན་མི་དྲུག་བསད་ཤག་འདི་སྤུ་གུ་འདི་ག་ལབ་ཀྱི་འདུག་ལབ་ན། I hate Asian ལབ་ཀྱི་འདུག་ད། ཨེ་ཤི་ཡན་མི་བསད་ཀྱི་འདུག་ད། ཁོང་ཚོ་ཌི་སི་ཀི་རི་མི་ནེ་ཤན་རེ་སིསི་ལབ་ཀྱི་འདུག་རེ་སིསི་ཨེ་ཊེག་དེ་ད་ཨ་རི་ལ་ཉེན་ཁ་ལྗིད་པོ་རེ་ཆགས་ཀྱི་ཡོད་རེད། ད་འདི་ཚོ་ག་ལེ་ག་ལེ་སློབ་སྦྱོང་སྤྲད་མ་ཐུབ་པ་ཡིན་ན་འདི་དང་ཁེ་ན་ཌ་ལ་སླེབས་ཡོང་གི་ཡོད་རེད། འདི་ན་ཚ་དེ་ད་ལྟ་རོ་ཁེ་ན་ཌ་ལ་བྱུང་ཤག་རོ། ཨ་ནི་ད་ལྟ་ཁེ་ན་ཌ་ལ་ཁ་སང་ལོ་79རྨོ་ལགས་ཅིག་བརྡུངས་ནས་སྨན་ཁང་རྙེད་འདུག་རྙེད་དགོས་བྱུང་འདུག་འོ་དེ་ཚོ་ད་རེ་སིསི་ཨེ་ཊེག་དེ་ཏོག་ཙམ་མང་པོ་ཡོང་གི་འདུག་ག་རེ་བྱས་ནས་རེད། རྒྱ་ནག་ལ་མ་དགའ་ནས། ཨ་ནི་ང་ཚོ་གི་གདོང་རིགས་འདི་ཚང་མ་རྒྱ་མི་ཡིན་འགྲོ་བསམ། ཁོང་ཚོས་ཧ་མ་གོ་ནས། འདི་འདྲས་ཀྱི་ཉེས་རྡུང་བཏང་ནས་ཨ་ནི་བསད་ཉེན་འདུག་ཁ་སང་མི་ཨེ་ཤི་ཡན་དྲུག་བསད་རེད་ད། ད་ལྟ་འདི་མི་འདི་ཕོ་གསར་འདི་ཕོ་གསར་འདི་ལོ་27རེ་གཅིག་རེད་ཤག་ཕོ་གསར་གཞོན་གཞོན་ཞིག་འདུག་ད་ད་ལྟ་ཕྱིའི་རྒྱལ་ཁབ་ཀྱི་སེམས་ཁམས་ཀྱི་ཐོག་ལ་ག་རེ་ཆགས་བསྡད་ཡོད་རེད་ལབ་ན་གནས་སྟངས་འདི་འདི་ཆགས་བསྡད་ཤག་མི་མང་གི་དམངས་རོ་ནང་ལ་ད་སོ་སོ་ཁྱིམ་ཚང་ནང་ལ་རོ་དཀའ་ངལ་ཆགས་ཀྱོག་བཟའ་ཚང་ཁ་བྲལ་ཀྱོག་སེམས་ཀྱི་སྡུག་བསྔལ་ཆེ་རུ་འགྲོ་ཀྱོག་ལས་ཀ་ཤོར་ཀྱོག་ནང་ལ་དུས་བཀག་བྱས་ནས་བསྡད་ནས་སེམས་ཀྱི་དཀའ་ངལ་གཅིག་ལས་ཀ་ཤོར་ཀྱོག་དཀའ་ངལ་གཅིག་བཟའ་ཚང་བར་དུ་ལ་དཀའ་ངལ་གཅིག་བྱེད་དུས་སྒང་ལ་མང་པོ་ཅིག་མཉམ་པོ་འདི་བྱས་ནས་གས་ནས་དཔེ་ཤུགས་ཆེན་པོ་འདུག་དཀའ་ངལ་ཤུགས་ཆེན་པོ། དཀའ་ངལ་དཔེ་ཤུགས་ཆེན་པོ་ཞིག་ད་འདི་འདྲའི་འདི་འདྲ་བྱས་ནས་རོ་མ་དགའ་བ་དེ་རྒྱ་ནག་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་འཛམ་བུ་གླིང་འདི། ད་ང་ཚོས་གིས་ག་རེ་བྱེད་དགོས་རེད། ང་ཚོས་རྡོག་རྩ་གཅིག་སྒྲིལ་བྱས་ནས་ག་ཚད་རྒྱ་ནག་གི་ཐོག་ལ་ག་ཚད་སྤུངས་ཐུབ་ཀྱི་འདུག་ད་ག་རེ་ཐོག་ལ་བྱེད་ཐུབ་བྱེད་དགོས་འདུག་ང་ཚོ། རྒྱ་ནག་གི་ང་ཚོ་རྒྱ་ནག་གི་སྐོར་ལ་ག་རེ་སྡུག་པ་བྱེད་ཀྱི་འདུག་རོ། ཡུ་གུར། ཨ་ནི་ཏའེ་ཝན། ཧོང་ཀོང་། བོད་ཚང་མ་བསྡོམས་ནས་མཉམ་པོ་བྱས་པ་ཡིན་ན་ག་ཚད་ནུས་པ་ཤུགས་ཆེན་པོ་ཐོན་གྱི་རེད། ང་རང་ཚོ་ནང་ཁུལ་ལ་རང་བཙན་ལྟ་བ་དང་དབུ་མའི་ལྟ་བ་འདི་ཚོ་ཕར་བཞག་ཞུ། ཕར་ཕྱི་ལ་ག་རེ་ཨེ་ཊེག་བྱེད་འདི་ལྟ་ནང་ཁུལ་ལ་ཕར་བཞག་ཞིག་དང་པོ་ཉན་རོགས། ང་ཚོ་དཔེ་གལ་ཆེན་པོ་རེད་ཤག་ད་ང་རང་ཚོ་ད་རེས་འདི་ལ་སྐྱེལ་མི་འདུག་རྣམ་པ་ཚོ། དཔེ་གཟབ་གཟབ་བྱེད། ད་ད་རེས་འདི་ལ་ང་ཚོ་དམིགས་བསལ་གྱི་རོ། འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་ནང་ལ་སུས་ཀྱི་དོན་དུ་ས་རེད། ད་ལྟ་ཨ་རི་སྟོབས་ཆེན་རྒྱལ་ཁབ་འཛམ་བུ་གླིང་གི་པ་ཝར་འདི་ལ་ང་ཚོས་ཀྱི་སྒང་ལ་ཁྲིམས་འཆར་དེ་འདྲས་རྒྱལ་པོ་ཅིག་བཟོས་ནས་ད་འདི་ལ་གོ་སྐབས་ད་ལེན་མ་ཐུབ་ན་ད་ཕལ་ཆེར་ཕལ་ཆེར་དེ་ནི་གཞུག་མ་ལེན་ཡོད་བསམ་གྱི་མི་འདུག་ད། ད་ང་ཚོ་གཟབ་གཟབ་བྱེད། བསམ་བློ་ཡག་པོ་བཏང་ད། ང་དང་ཁྱོད་དང་ཕྱོགས་ཞེན་ལབ་ཡ་ད་འདི་ཚོ་ཕར་ད་བཞག་ན་ཡག་གི་རེད། ལས་རྒྱུ་འབྲས་ལབ་ཡ་འདི་ཏན་ཏན་འཁོར་གི་རེད། ལས་རྒྱུ་འབྲས་ཏན་ཏན་མིག་མཐོང་ལག་ཟིན་འཁོར་གི་རེད་ཞུ་ཡིན། ད་འདི་གཟབ་གཟབ་གནང་རོགས་གནང་ཞུ་ཡིན། ད་ཤར་ཤོར་དུ་འདི་ཞུ་འོ་ཐུག་ད་འདི་སྒང་ལ་ད་ལྟའི་དུས་ཚོད་འདི་ལ་ག་རེ་ཆགས་བསྡད་ཡོད་ལབ་ན་འཛམ་བུ་གླིང་འདི་དྲ་རྒྱ་གི་technology era, digitized era ཆགས་བསྡད་ཡོད་རེད་ད་ད་ལྟ་རེད་བ། འཛམ་བུ་གླིང་འདི་འདི་ག་ཟིག་གི་ད་ང་ཚོ་མི་འགྱུར་བ་ཐེབས་བསྡད་ཡོད་རེད་ད། མི་ལ་དུས་ཚོད་ཉུང་བ། ཨ་ནི་ག་ལབ་དགོས་རེད་ད། ཊེག་ནོ་ལོ་ཇི་གི་འོག་ལ་ཐིམ་ནས་ང་ཚོ་ད་འདི་རེད་ད། ག་ལབ་དགོས་རེད་ད། གཡོག་པོ། ཊེག་ནོ་ལོ་ཇི་གི་གཡོག་པོ་རེད་ད་ང་ཚོ། ད་ལྟ་སློབ་གྲྭ་ཕྲུ་གུ་high school དང་college, university student འདི་གས་ཀྱི་སི་ཊེ་ཊི་སི་ཊིག་ནང་ལྟ་ཡོང་དུས་རེད་བ། བརྒྱ་ཆ་60་anti depression, ཌི་པི་རེ་ཤན་གྱི་ན་ཚ་རེད་ཤག་ཚང་མ། ཌི་པི་རེ་ཤན་སྨན་ཟ་མཁན་རྐྱང་རྐྱང་རེད་ཤག་ད་འདི་རྒྱུ་མཚན་ག་བ་ལ་ཐུག་གི་འདུག་ལབ་ན། སོ་ཤལ་མི་ཌི་ཡ་ནང་ལ་ད་Facebook, Instagram, Twitter འདི་གི་ནང་ལོགས་ལ་ག་རེ་མཐོང་གི་ཡོད་རེད་ལབ་ན། དེང་སང་གི་ཁྲ་ཆིལ་བི་ཆིལ་མང་པོ་ཅིག་བཏོན་ནས། ད་ང་ཚོ་འདུག་བ་Facebook Live ནང་ལ་ཁ་ཤས་ཀྱིས་ཨ་རག་བཏུང་ཌ་རའིབ་བྱས། ཨ་ནི་མོ་ཊ་དེ་ཚོ་ཅིག་བཏང་བྱས་ཅིག་བཏོན་བྱས་ཨ་ནི་ཅིག་བྱེད་ཀྱི་འདུག་བ་ཁོང་ཚོ། ཅིག་ག་ལབ་དགོས་རེད་ད། ག་ས་ག་ལ་མོ་ཊ་ཌ་རའིབ་བྱེད་ཀྱི་ཡོད་འདྲ་བོ་དང་། ཨ་ནི་ཅིག་ག་ལབ་དགོས་རེད་ད། ཁ་ལག་གྲ་རྒྱས་པོ་བཟོ་གི་འདུག་ད་འདི་ཚོ་ཚང་མ་རྣ་བ་འཁྲུལ་ཏེ། ཨ་ནི་དུག་ལོག་སྙིང་རྗེ་པོ་དེ་འདྲ་གོན་ནས་ཧའི་སི་ཀུལ་ཕྲུ་གུ་དེ་ཚོ་གིས་ད་ལྟ་ཨིན་སི་ཊ་གྷི་རམ་ནང་ལ་ད་ལྟ་ཁོང་ཚོ་གི་གཞས་དང་དེ་འདྲ་གི་ཨེཌ་གི་དེ་འདྲ་པེ་ཤ་མང་པོ་སི་པོན་སར་བྱས་བྱས་དེ་འདྲ་གི་མང་པོ་འདུག་བ། ཨིན་ཕུ་ལུ་ཨེན་སར་དེ་འདྲ་མང་པོ་འདུག་བ། དེ་འདྲས་ཀྱིས་ཨ་ནི་ག་རེ་བྱེད་ཀྱི་འདུག་ལབ་ན། ཁོང་ཚོ་ཕར་ཚུར་གཞས་འདྲ་བོ་དེ་འདྲས་འཁྲབ་ཡ་འདྲ་བོ་བཏང་ཡ་འདྲ་བོ་བྱས། ཨ་ནི་དུག་ལོག་སྙིང་རྗེ་ཁོང་ཚོ་ཕེན་སི་དེ་ཚོ་ལ་ད་ཁོ་རང་འདི་ཆགས་ནས་ག་ལབ་དགོས་རེད་ད། ཁོང་ཚོ་ལའིཕ་སྐྱིད་པ་ལ་བསམ་ཡ་བྱེད་རོགས། སེམས་ཀྱི་ནང་ལ་འདི་སླེབས་ད། ཕར་ཕྱོགས་སྐྱིད་མདོག་ཁ་པོ་བྱས་ཏེ་དངོས་འབྲེལ་གྱི་ག་རེ་ཡིན་མིན་དེ་མ་ལྟ། ད་དངོས་འབྲེལ་བསམ་བློ་ཡག་པོ་ཞིག་བཏང་ན་ག་རེ་བསམ་དགོས་རེད། ཕ་གི་དུག་ལོག་ཁྲ་ཁྲ་པ་ཁྲ་ཞིག་དེ་ཀེམ་ར་གི་ནང་ལ་ཅིག་ཕྱི་དངོས་པོ་རྫུན་མ་ཅིག་སྟོན་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་དངོས་ཡོད་ག་རེ། ཁོས་སྐྱག་པ་བཏང་གི་ཡོད་རེད། ངས་སྐྱག་པ་བཏང་གི་ཡོད་རེད། རེད་བ། གཅིག་པ་གཅིག་རྐྱང་རེད་བ། ད་དེ་ཡ་མཚན་ཆགས་འགྲོ་གི་རེད། ད་སེམས་ཀྱི་འཁྲུལ་ནས་ཊེག་ནོ་ལོ་ཇི་གི་འདི་ཆགས་ནས་ད་སི་ལེབ། ཊེག་ནོ་ལོ་ཇི་སི་ལེབ་ལབ་ཀྱི་འདུག་བ། དེ་ལ་སི་ལེབ། ཨེ་འདྲ་ཆགས་ནས། ད་འདི་གི་ཨ་ནི་རྗེས་མ་ཟིན། ཨ་ནི་སོ་སོ་གདོང་བརྙན་མཐོང་ནས། གདོང་བརྙན་མཐོང་བྱས། ཨ་ནི་པར་གཞན་པ་དེ་ཚོ་ཁོང་ཚོ་གི་འདྲ་མི་འདྲ་ཁྲ་ཆིལ་པ་ཆིལ་བཟོ་སྐྱོ་དེ་ཚོ་སྙིང་རྗེ་པོ་མཐོང་། ཨ་ནི་སོ་སོ་ག་རེ་དོན་ནས་གོན་ནས་གདོང་བརྙན་འདྲ་བོ་མཐོང་། པར་གྱི་ཁྲ་ཆིལ་པི་ཆིལ་བཟོས་བཞག་འདུག་གང་ལ། ཨ་ནི་སོ་སོ་ག་རེ་བྱེད་ནས་ཀྱི་མ་འགྲིག་པ་བྱུང་། ཨ་ནི་ད་ལྟ་eating disorder དཔེ་ཤུགས་ཆེན་པོ་ཆགས་བསྡད་རེད་སྤྱི་ཚོགས་འདི་ནང་ལ། ཡང་སི་ཊར་དེ་ཚོ་eating disorder གཅིག་བྱས། ཨ་ནི་འགའ་ཤས་ཀྱི་སེམས་ཀྱི་ད་ལྟ་འདི་འདུག་བ། ཤེལ་སྒོ་ནང་ལྟ་ནས་དམིགས་བསལ་གྱི་བུ་མོ་དེ་ཚོ། སྐམ་པོ་ཡོད་ན་ད་དུང་རྒྱགས་པ་མཐོང་ནས་སོ་སོ་ད་དུང་སྐམ་རུ་བཟོས་ནས་ཨེ་འདྲ་བྱས་ནས་ཤི་མཁན་དཔེ་མང་པོ་རེད། eating disorder ཆགས་ནས་ཤི་མཁན་དཔེ་མང་པོ་རེད། དེ་ཚོ་ཚང་སེམས་ཀྱིས་བཟོས་ནས། ད་འདི་ག་ཀྱི་འཕྲུལ་ཆས་ཀྱིས་ང་ཚོ་ལ་སི་ལེབ་བཟོས་ནས་གཡོག་པོ་བཟོས་ཡོང་དུས་སྒང་ལ། ད་འདི་གི་དུས་ཐོག་གི་སྒང་ལ་ཁོང་ཚོ་ལ་སློབ་གསོ་འདི་ཏག་ཏག་རག་མ་ཐུབ་ནས་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཤག་འོ་དེ་འདི་གི་ད་ད་ལྟ་ང་ཚོ་ཁེ་ན་ཌ་ནང་ལོགས་ལ་ཡ། ན་ནིང་ལོ་དང་ད་ལོ་བར་དུ་ལ་youth suicide attempt ལྡབ་ལོག་གསུམ་ཆགས་ཤག་ཨ་ནི་ཤི་འགྲོ་བྱེད་མཁན་དེ་འདྲས་ཀྱི་རོ་སྐྱོབ་ཐུབ་ཡས་དེ་འདྲས་ད་ལྟ་འདི་གི་ནང་ལོགས་ལ་རོ་འདི་ཆགས་བསྡད་ཤག་བརྒྱ་ཆ་26། བསམ་བློ་བཏང་། ཕྲུ་གུ་གཞོན་སྐྱེས་དང་གཞོན་སྐྱེས། ཨ་ནི་90%རོ། eating disorder ཆགས་ཤག་90%། གཞོན་སྐྱེས་དེ་ཚོ་90%། བརྒྱ་ཆ་90། ད་འདི་ཚང་མ་ག་ནས་རེད་འདུག་ལབ་ན། ད་ལྟ་འདི་རིགས་དེ་ཚོ་རྐྱེན་དེ་ཚོ་ཚང་མ་ཀོ་བིད་ཀྱི་རེད་ཤག་ད་ལྟ་འདི་ན་ཚ་འདི་བརྒྱུད་ནས་སླེབས་ཀྱི་རེད་ཤག་ད་འདི་ཚོ་depression། ཨ་ནི་anxiety, panic ལབ་ཡ་དང་། ད་འདི་ཚོ་eating disorder བྱས་འདི་ཚོ་ཚང་མ་འདི་ཚོ་བརྒྱུད་ནས་སླེབས་ཤག་ནང་མི་མང་པོ་ད་རྒྱ་གར་སྐད་དུ་མ་སོང་བར་བར་ཆགས་རྒྱུ་རེད་བ། ད་དུས་ཚོད་འདི་འདྲའི་གཅིག་གི་ཛ་དྲག་ལབ་དགོས་རེད། ད་དངངས་སྐྲག་ཛ་དྲག་འདི་འདྲའི་གཅིག་གི་ནང་ལོགས་ལ་ད་ང་ཚོས་གོ་སྐབས་འཇུ་མ་ཐུབ་ན་གོ་སྐབས་ནམ་ཡང་ད་སླེབས་ཀྱི་མ་རེད། རེད་བ་རྣམ་པ་ཚོ། ད་འདི་ངའི་དམིགས་བསལ་ད་ག་རང་ཡིན། ད་རྣམ་པ་ཚོ་ཨ་ནི་སན་ཌེ་རྣམ་པ་ཚོ་སྤྲོ་བོ་ཡོང་བའི་གི་ཨ་ནི་རེ་བ་ཡོད། ཨ་ནི་སྐར་མ་གཅིག་འདི་བ་ལ་དམིགས་བསལ་འདི་ཡོད་ན། ཨ་ནི་དྲི་བ་ཡོད་ན་འདི་བྱས། དྲི་བ་མེད་ན་ཨ་ནི་དགོངས་པ་ཞུ་ཡ་ཡིན། རྣམ་པ་ཚོ་ས་ཊར་ཌེ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨོ་ཁེ། ཨོ་ཁེ། མི་ཡི་མིང་དེ་གཅིག་བྲིས་རོགས་གནང་། ཡ་ཡ་ལགས་སོ། འཇམ་དབྱངས་ཉི་མ་ལགས་ངེད་ཀྱི་རྗེས་ལ་འདི་བྱེད་ཀྱི་ཡིན་ད། འབྲེལ་བ་བྱེད་ཀྱི་ཡིན་ད། ཨ་ནི་ཡུ་ཊུབ་ཀྱི་དེ་ཚོ་ངས་ད་རྗེས་ལ་མིང་དེ་ཚོ་བླུག་གི་ཡིན་ད། གལ་ཆེ་ཆེ་དེ་ཚོ་བླུག་གོ་ཨ། ཁྱེད་ཚོ་སྤྱིར་བཏང་དུས་རྒྱུན་ཁྱོད་རང་ངེད་ཀྱི་ཁྱེད་ཚོ་ངེད་ཀྱི་ཕེ་སི་བུག་ནང་ཕོ་ལོ་བྱེད་ཀྱི་ཡོད་ན། ངེད་ཀྱི་པེ་ཇི་ནས་ཕོ་ལོ་བྱེད་ཀྱི་ཡོད་ན་ནི་དེ་ཚོ་ཆ་ཚང་ཅིག་ངེད་ཀྱི་བཀྲམ་བསྡད་ཀྱི་ཡོད་རེད་ད། ད་ལྟ་ང་རང་གི་ཕེ་སི་བུག་བྱས། ཨ་ནི་ད་ལྟ་གུ་རུབ་འདི་འདྲ་མང་པོ་འདུག་བ། ད་ལྟ་འདི་ཚོ་ནང་ལ་ཤེར་བྱེད་དགོས་རེད། ཨ་ནི་རྒྱལ་སྤྱིའི་སྡིངས་ཆ་ད་ལྟ་ABC བྱས། ད་ལྟ་CBC ཁ་ས་CNN བྱས། ཨ་ནི་ཡུ་ཊུབ་མང་པོ་ཞིག་འདུག་བ། དེ་ཚོ་འོ་དེ་ཚོ་ཚང་མ་འགྲོ་གི་རེད། China Uncensored། ཨ་ནི་ག་རེ་འདི་Ban China། འོ་ལ་དེ་ཚོ་མང་པོ་ཅིག་ཡོད་བ། དེ་ཚོ་གུ་རུབ་ཚང་མ་ནང་ངས་འགྲོ་གི་རེད། ངས་ག་ཅིག་ཨ་ནི་ཁྱེད་རང་ཚོ་དེ་ཚོ་ལྟ་ནས་རག་གི་རེད་བ། ང་མཚམས་མཚམས་ཡང་དྲན་པ་བརྗེད་རུ་འདུག་དུས་ཚོད་མེ་སེ་ཇི་དཔེ་མང་པོ་སླེབས་ཡོང་འདུག་གང་ལ། དེ་ནི་ཚང་མ་ལྟ་ཐུབ་མི་འདུག་ལྟ་བའི་སྐབས་ལ་ཡང་བྱེད་ཐུབ་མི་འདུག་འདི་སྐབས་ཡང་གཞན་པ་ཅིག་སླེབས་འདུག་དྲན་པ་བརྗེད་རུ་འདུག་ཨ་ཁྱེད་ཚོ་ལ་འདི་ཅི་ཡང་མེད་ད། ཡང་ངེད་ཀྱི་ཡ་མེད་མ་བྱེད་པ་དེ་འདྲའི་རྩ་བ་ནས་མེད་རོ། རྣམ་པ་ཚོ་ཨ་ནི་དགོངས་སེལ་ཞུ་ཡ་ཡིན། ང་རང་གི་འདི་མེ་སེན་ཇར་ནང་ལ་ཨ་ནི་མཚམས་མཚམས་ལན་སྤྲད་ཐུབ་མི་འདུག་དགོངས་འགལ་མེད་པ་ཞུ། ཡིན་ན་ངེད་ཀྱིས་ཁྱེད་རང་ཚོ་མེ་སེ་ཇི་སྤྲད་བསྡད་མཁན་དེ་ཚོ་དུས་རྒྱུན་དེ་ཚོ་ངེད་ཀྱིས་དོ་སྣང་སྤྲད་གང་ཐུབ་ཐུབ་སྤྲད་ཀྱི་ཡོད་ཞུ་ཡ་ཡིན། ཨོ་ཁེ། ད་ལན་འདི་བས་གཞན་པ། ཨོ་ཡ། ཁྲིམས་དཔོན་ལགས་བཀྲ་ཤིས་བདེ་ལེགས། འགོ་ཁྲིད་མཁན་གྱིས་མ་འཇོན་པ་རེད། འགན་ཡང་འགོ་ཁྲིད་ལ་ཡོད་པ་རེད། ནང་འཁྲུག་གི་རྐྱེན་ཡང་དེར། ད་འདི་ཆགས་ཀྱི་ཡོད་རེད་ད། འགོ་ཁྲིད་མཁན་གྱི་གཅིག་པུ་ཆགས་ཀྱི་ཡོད་མ་རེད་ད། འགོ་ཁྲིད་མཁན་ཨེག་ཤན་དང་རི་ཨེག་ཤན་ཡོད་རེད། ཨེག་ཤན་འདི་ལ་རི་ཨེག་ཤན་མེད་ན་ཨེག་ཤན་ཡོད་མ་རེད། འགོ་ཁྲིད་གཅིག་པུ་ནོར་འཁྲུལ་ཆགས་ཀྱི་ཡོད་མ་རེད་ད། དཔེར་ན་རྙོག་དྲ་ག་འདྲ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ལྟ་མི་གི་ནང་ཁུལ་ལ་རྨ་ཁ་འདི་ག་འདྲ་ཆགས་ཀྱི་ཡོད་རེད་ལབ་ན། ད་སྤྱི་འཐུས་ཀྱི་ཁ་སང་རེད་བ། སྤྱི་འཐུས་ཀྱི་ནང་ལོགས་ལ་ཌི་བེཊ་ནང་ལོགས་ལ་རེད་བ། ང་རང་ཚོ་གི་རྒྱལ་ཁབ་ཀྱི་དོན་དག་ཡར་རྒྱས་ག་རེ་བཏང་ཡས་ཀྱི་འདི་ལ་སྐད་ཆ་མ་བཤད་པ་བྱས། ནང་ཁུལ་ལ་ཁ་སང་མི་གཅིག་གིས་སྲིད་སྐྱོང་གི་སྐུ་པར་འདི་རྒྱལ་དར་ལ་སྦྱར་འདུག་ད་འདི་ཞེ་པོ་ཅིག་རེད་ལབ་ནས། ཨ་ནི་སྲིད་སྐྱོང་ལ་ཕར་བཀའ་ར་འདི་འདྲ་བྱེད་འདུག་གང་ལ། ད་འདི་ལ་འབྲེལ་བ་ག་རེ་འདུག་ད་འདི་ལ། འཛམ་བུ་གླིང་གི་ནང་ལ་རོ། ཨ་མེ་རི་ཀ་གི་དར་ཆ་འདི་རོ། དབྱིན་ཇི་འདི་ཚོ་གི་རོ། སྐད་ཆ་བཟོས་བཞག་ཡོད་ད། སྐྱེ་དམན་གྱི་སྐད་ཆ། ད་ལྟ་ཁྱོད་ཚོ་ཧ་གོ་གི་ཇི་སི་ཊིང་། ཇི་སི་ཊིང་བཟོས་ཡོད་རེད། ཨ་ནི་བྲ་བཟོས་ཡོད་རེད། སྐྱེ་དམན་གྱི་རོ། ཅ་པལ་གྱི་བཟོས་ཡོད་རེད། དར་ཆ་ད་འདི་ཚོ། ཁོང་ཚོ་དམངས་གཙོ་འདི་ག་རེ་རེད་འདུག་ད་བསམ་བློ་བཏང་ད། ག་བ་སླེབས་འདུག་ཁོང་ཚོ་དམངས་གཙོ་འདི། ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན། དེ་ག་གི་གུ་ཡངས་པོ་བཏང་ཐུབ་པ་ཡིན་ན། འདི་གང་ཡང་མ་རེད་བ། བསམ་བློ་ཞིག་བཏང་བ་ཡིན་ན་འདི་ལ། འདི་དར་ཆ་འདི་ལ་རོ་རྒྱལ་རབས་བསུབ་ཀྱི་ཡོད་མ་རེད་བ། རྒྱལ་རབས་བསུབ་ན། ད་དངོས་གནས་ཛ་དྲག་ཅིག་ཆགས་ཡོད་རེད། རྒྱལ་རབས་འདི་བསུབ་ཡ་ཡོད་མ་རེད་བ་ད། རྒྱལ་རབས་དེ་རྒྱལ་རབས་རོ། མི་ཐོག་མི་ཐོག་ཇེ་ནེ་རེ་ཤན་ད་འདི་འདྲའི་སྒང་ལ་རྒྱལ་རབས་ལབ་དེ་བསྡད་དགོས་རོ། མི་རྒྱལ་རབས་མེད་པ་བཟོ་ཡ་དེ་ནི་མ་རེད། འདི་ཁོ་རེ་ཅིག་སྒང་ལ། དཔེར་ན་དར་ཆ་ཅིག་ནི་རྒྱལ་དར་ཅིག་ན། ང་རང་ཚོ་འདི་འདྲ་བོ་རེད་ད། ཅིག་ག་ལ་བར་ད། ད་འདི་ཡང་འགྲེལ་བཤད་མང་པོ་ཅིག་རྒྱབ་པ་ཡིན་ན་རོ། རྣམ་པ་ཚོ་གི་ཡང་ཁ་ཤས་ཀྱི་མི་དགའ་མ་དགའ་མང་པོ་འདུག་ཡང་སྣང་བ་མ་འགྲོ་གཉིས་གོ་བ་ལོག་པ་ལེན་ནས་ཡང་མི་ཞྭ་མོ་ནག་པོ་ཡོང་མཁན་དེ་འདྲ་འདུག་སྤྱི་ཚོགས་ནང་ལ་ད་ལས་རྒྱུ་འབྲས་མ་བསམ་མཁན་མང་པོ་འདུག་དེ་འདྲས། འོ་དེ་འདྲས་རེད། སྲིད་སྐྱོང་གཅིག་པུ་ཆགས་ཀྱི་ཡོད་མ་རེད། ད་སྲིད་སྐྱོང་ལ་ཨེག་ཤན་གྱི་རི་ཨེག་ཤན་སྤྲད་མཁན་གྱི་ཡོད་ཙང་གི་ཆགས་དགོས་པ་རེད། ཁྲིམས་དཔོན་ལགས། རི་མགོ་རྐང་མ། ཨོ་ཀེ། ད་དྲི་བ་དམིགས་བསལ་གང་ཡང་མི་འདུག་ཡང་བསྐྱར་ཅིག་འདི་ནས་སྒོ་ནས་ཅིག་ལྟ་དགོས། ད་ད་ག་རང་རེད་ཤག་མི་འདུག་ལ། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་རྣམ་པ་ཚོ་ད་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་འདི་ག་ཚད་ཀྱི་ཤུགས་ཆེན་པོ་སྟོབས། རྣམ་པ་ཚོ་ངེད་ཀྱི་ད་ལྟ་བི་ཌི་ཡོ་གཅིག་བརྙན་ཐུང་ཅིག་བཟོས་ཡོད་ཡུ་ཊུབ་ནང་ལ། ཨ་ནི་སེམས་གཅིག་ལབ་ཡ་དེ་ནུས་པ་གཅིག་ལབ་ཡ་དེ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། འདི་ནང་ལ་སློབ་སྦྱོང་མང་པོ་ལེན་ཡ་ཡོད་རེད། ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཨ་ནི་ཁ་ཤས་ཡང་སེམས་པ་རྒྱ་ཆེ་རུ་བཏང་ཡ་གི་རེ་བ་ཡོད་ཞུ་ཡ་ཡིན། ཚང་མ་ལ་སེ་ཊར་ཌེ་སན་ཌེ་སྤྲོ་བོ་ཡོང་བ་སྨོན་ལམ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་ཚང་མ་ལ།